Boy, you know you make me float, float. Boy, you really keep me high. Ooh, I feel like I'm on dope, dope. 'Cause you. བཀྲ་ཤིས་ལྡན་པའི་གཟིགས་མོ་ལྷན་རྒྱས་ད་སླེ། ད་ཨམ་ད་འགྲོ། དེ་རིང་ང་ཚོ་སློབ་གྲྭ་ལ་ཤེས་ལབ་ནས་ད་ཉི་མ་གསུམ་བཞི་རེ་འགྲོ་སོང་ར་ཡ། ཨ་ནི། དེ་རིང་གི་ཐོག་གོས་ལོག་འདི་དེ་འདྲ་ར་ཞིག་ར། ཨ་ནི། ད་ང་ཐོན་དུས་ཚོད་ཅོག་སིམ་ས་ར་སྙིང་རྗེ་ཁོ་ཚོ་སྒུག་བསྡད་ཡོད་ར། ཨ་ནི། གང་ལ་ར་ནི་ཏིང་ཏིང་བྱེད་དགོས། ཨ་ནི་ད་ཨ་ནི་ར་མང་རེད། ཨོ་ཁེ། བའི། ད་དེ་ང་ཚོ་ད་ནི་མཆོད་པ་འདི་བྱས། ད་ད་ལོ་ང་ཚོ་ག་རེ་བྱས་ན། འོན་ཅོག་འདི་ར་ང་ཚོ་སྒང་ལ་འོན་ཅོག་འདི་སྒང་ལ་ཕྱུ་པ་ལ་འདི་བཏང་ང་འདྲ་ར་ང་ཚོ་ཡ། ཐ་ཆ་བཏང་ང་འདྲ་རེད། ཐ་ཆ་ཡ་ཀ་ལར་པིང་འགྲོ་བཏང་། ཨ་ནི་ང་ཚོ་ཨ་མདོ་སྐད་ར་སྦོམ་པ་ཤོད་ར་འོན་ཏེ་བཟོས། ཨ་ནི་ཚང་འགྲོ་ཞིག་རེད། ད་ང་ཚོ་གཞས་ཚང་མ་སྦྱངས་ས་རེད་ར། ད་ང་ཚོ་གཞས་ཚང་མ་སྦྱངས། ད་ང་ཚོ་ཉིན་གུང་ཁ་ལག་ཟ་དུས་ལི་ར། ཚོད་12་ཆགས་པོ་དོ། ད་ང་ཚོ་དང་པོ་ལ་ཕར་སླེབས་ས་འགྲོ་ཡ་སླེབས་ས། ནི་འདི་ལ་ཐ་ཆ་བཏང་། འདི་སྐེ་རགས་ཅིག་བཙེམ། གཞན་པ་ང་ཚོ་ཁ་ཁ་ཆུ་རེད། ད་སྐེ་ཕྲུ་བཟོ་རེད། ཨ་ནི་རྣ་ལོང་བཟོ་རེད། དེ་རིང་ལག་མང་པོ་རེད་ར་བཟོ། ཁར། ད་ཚང་མ་ལོ་ད་དེ་ནང་ལས་སེང་དྲ་ང་ཚོ་འདི་འོན་ཅོག་འདིར་ཏེ་ང་ཚོ་ལ་ས། འདི་དང་འདི་ཨོ་སི་འདི་ར་ཨ་ནི་ཕ་ཅིག་ཆུ་མོ་ཕ་ཅིག་སྟོན་ན་ལ་འོ་ར། ང་ཨོ་འདི་ནི་ལ་ཆུ་ཕ་ལ་ག་རེ། ན་ད་ཕ་ལ་ཨོ་སི་འདུག་ཕ་དེ་ལ་དོ། དེ་འཛུམ་བཏང་ཡོད་མ་ར། དེ་ཁྲིད་རེད་འདུག་སྐེང་། ད་ལོ་ཁོང་ཚོ་སི་ནི་ཡར་ཁོང་ཚོ་ར་ནི། ད་ལོ་ང་ཚོ་ཕྱུ་པ་དེ་ཕྱུ་པ་དེ་ཡོད། འདྲེ་དེ་ནི་ཏིང་ཏིང་ཞིག་གོ། ཇི་གོ་ཇི་གོ་ཇི་གོ། དེ་ཚོ་དེ་ཚོ་ཨོ་སི་ཏུ་ར་ད། དེ་ཤི་ཡོད་པ་རེད། དེ་ཤི་འོ་ད་ཤི་ས་འདྲ་བས་ད་ང་ཚོ་འོ་ཇི། ཕྱུ་པ་བོར་དེ་ཡ་ཐོན་ལ། ད་ས་ཡོད་ས་དང་མེ་ཡ་དེ་ཡོད་ཁྲ་མ་རེད། ཞིམ་པ་དེ་དེ་ཙམ་མ་ཕྱུ་པ་རེ་ཙམ་ད་ཙམ་ཡོད་ཆོག་སོ། ང་ཚོ་རེད་ད་དེ་ཆེ་ད་དེ་ཚོ་ནི་ད། རེད་དེ་རེད་དེ་འདི་ལྟ་འདི་ར་དེ་སོ། ད་ཁོ་ཚོས་མི་འདུག་ཨོབ་ཤན་མང་མི་འདུག་ང་ཚོ་ལ། ཨ་ནི། དེ་ཚོ་ཁ་ཁོ་ར་ན་མ་ར་ན་འདི་ཉོས་ཕྱིན་ར་ན་ན་ཆེན་པོ་བསྟན་ཡིན། ཨ་ནི་ཏིང་ཏིང་ཞིག་ཏུ་ཚང་མ་ལོ། བའི། ང་ཚོ་བོད་པ་ཆོ་ག་འདི་མཚམས་ནང་འདི་ད། ཡང་འདི་རྒྱ་གར་ཞིག་རེད་ད་ཧ་ཡ་ནི་ཡ། གསར་གཏོད། ཙི་མ་ཤི། ང་ཚོ་འདི་ལྟ་དུ་ཡོད་འདི། དེ་ནི་ཨོ་སྟ་དུ་ཨ་ཡ། མེ་ཨ་ད་ཡོད་ཁྲ། མ་རེད། ཨིན་འགྲུབ་ར་འདི་ག་ལ། རྒྱ་གར་ཅིག་དེ་ནི་ཀོང་ཤེས་རོ་ཤེས། ཨ་ལེ་ཀོང་ཤེས་རོ་ཤེས་དེ་ནི་འགྲོ་ལ་སེ་ཡ། ཀོང་ཤོ་རོ་ཤེས་ད། རྗེས་མ་ང་ཚོ་འདི་བོ་ཊལ་ཨོབ་ཤན་ད་ཡ་མང་པོ་ཡོད་མི་འདུག་ཨེ་འདྲ་རེད་ད་མང་ཆེ་ཡ། ད་ཡོད་མང་པོ་འདུག་ན། འདི་རེད་འདི་ལས་འདི་ལྟ་བ་སོང་འདི་ལྟ་ན་ཡང་ང་ཚོ་འདི་ཁ་ཡ་རྒྱག་རོགས་བྱེད་ར་དེ་ནང་དེ། དེ། ཆུ་བོ་ལ་ལྟ་ན་ཡང་ཡུན་དུ་ཤེས། དེ་བས་འདི་སྙིང་རྗེ་ད་བས་དུང་ངུ་ད་དེ། ཡིན་མ་དེ་འདི་འོ་ནི་ཡོད་ཤིར་ཀེ། ཀེ་ར་ཡ་ཀེ་ར། ཀེ་ར་ཡོད་ཤིར། ཏིང་ང་དེ་ཤིར། ཏིང་ང་དེ་ཤིར། ཀེ་ར། དེ་ན་ཡང་དེ་ད། ཡོད་ཡོད་དེ་མི་འདུག་ཡང་ཝའོ་ལ་རེ་ད་མི་འདུག་དྲང་མོ་ཤོད་ཡང་། སིམ་པལ་སིམ་པལ་བྱས་ཚར། སིམ་པལ། འདི་ད་སམ་སམ་ད་ར་ཤང་། ཚང་མ་ཤ་དེ་ལག་ལ་ལག་ལ་ལི་ར་དེ། ལག་ལ་མ་དེ་ལག་ལ་མ་དེ། དེ་མ་དང་། འདི་དང་ཀ་མ་སི། འདི་ནི་ཞེས་པ་ཡ། མེ་ཇིག་ཤར་དང་། འོ་ད་མེ་ཇིག་སྙིང་རྗེ་ཆ་ཟེར། ཆུ་བ་འདི་ཟེར། ཁྱོད་ནི་ཁྱོད་ཡི་བསམ་བློ་གི་ཆ་ཟེར། ད་ཁ་ལག་མང་ཆེ། སེ་ནི་གྲོ་ནི་གྲོ་ཏོ། འདི་ཞིག་འདུག་འདུག་བས་ཨ་མ་དོང་ཉ། ད་ང་ཚོ་གནམ་མོ་རྫུན་མ་རུ་ལྟ་འདི། ད་ཡིན་ན་ད་འདི་ཡིན་ལ་ཚང་ཚོ་འདི་འདི་ཞིག་འདུག་ད་ཞིག་འདུག་འདི་ཕ་ནི་ཕ་ནི། འདི་ང་ཚོ་ག་རེ་ལབ་པ་རེད། ད་ང་ཚོ་ཨ་མདོ་སྐད་ར་སྦོམ་པ་ཉི་ལ་ས་ནི་ནི་དེ་རིང་ཁྱོད་ཚོ་ལ་ཅིག་ཟོས་ཅིག་ལབ་དགོས་ལོ། ག་རེ་ལབ་པ་རེད། ཨ་མདོ་ཞིག་བུ་མོ་ཞིག་ར་ཨ་མདོ་སྐད་ར་སྦོམ་པ་ཞིག་ལབ་ན་གོ། འདི་ང་ཚོ་སྐད་ར་སྦོམ་པ་ཟོས་ཨ་མདོ་ཞིག་ར་ཨ་འདི་ཞིག་ཡིན། མི་ཊར་བར་མི་ཊར་སྐད་ནས་བ་ཡ་3་མི་ཊར་ན། 3་མི་ཊར། ཏིན་ཏིན་མི་ཊར་གསུམ་གསུམ་ཡིན་ཞིག་ཡ་འདི། སྐད་ར་འདི་ལ་ཚིག་སྐད་ར་ཡ་འདི་ཡ་སྐད་ར་དེ། སྐད་འདི་ལ་ཚིག་གིན་ཟིན་ཡིན། ནི་ཡོད་ཆེན་པོ་ཡོད་ད་འདི་ཡ་ནི་ཅི་ནི་གང་ཙམ་ལ་བོ་ལ་ཟེར་ད་ཧམ་འདི་ཟེར་བ་མིན་ལ་ལམ་སར་ཡོད་ལི་ལོ་ཨ་མདོ་སྐད་ར། སྙིང་ཆེན་པོ་ཐུག་ར་ཟུར་ཉིན་འདྲ་བྱས་ནས། ད་འདི་ང་ཚོ་གར་དུས་ལག་པ་ན་རོང་འདི་ད། ང་ཚོ་ད་བེའུ་ན་རོང་འགྲོ་ཟོས་ནི་ཡོད་མ་རེད་ཟེར་ར་འདི་ལེགས་ད་ད་ཡ། འདི་ཆེན་པོ་འདུག་འདི་ཡག་པོ་འདུག་གཅིག་པ། ད། འདི་ཆེ་ཉོག་འདུག་ན་ད་ང་ཚོ་ཡང་ད་འདི་ག་ག་རེ་ལ་ཚོ་བེའུ་ཆེ་བ་གང་གཅིག་པ་ཞིག་འགྲོ་མི་འདུག་གཅིག་པ་ལ་ཡིན་པ། ནི་འདི་མ་ཆུ་མ་མ་པིའོ། པི་ཏི་གཏོང་ཡང་ཐུང་ངོ་། ཆུ་མོ་ཆུ་མོ་གོ་ར། ཆུ་མོ་ཆུ་མོ་གོ་ར་ཚོ་དེ་ཟེར། དེ་ག་མོ་དེ་ག་མོ་ད་ང་ཚོ་ཡང་ད་འདི་ག་གྱོན་ད་ཆུ་ཆུ་པོ་རང་ག་ལ་གྱོན་རེད། འོ་འདི་ག་ནང་ལ་ད་འདི་ཡ། ཆུ་མོ་ནང་ལ་བཟོ་བ་བསམ་ཚུལ་ཉེ་ལ་ཡང་ཚོ་གམ་ཤུ་ཅིག་ཀོ་ཡང་ལས་ཀ་ཐེ་བར་ད་འདི་ཚོ་འདི་ལ་འདི་འདི་འདི་ཡ། འདི་མ་ཐག་ཆོད་ཉོས་གོ་ཨེ་ལག་ཏུ་སྟོན་གོ་ལ། ད་ང་ཚོ་སྐེ་ར་དང་ཚང་མ་ཚར་སོང་། ཨ་མ་མ་གོ་ནོ་ད། དེ་སྐེ་ར་དང་། སྐེ་ར་དང་རྣ་ལོང་བྱས་ཕྱུ་པ་ཐ་ཆ་བྱས་ཚང་མ་ཌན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 ། ནི་གོང་ཡག་པོ་ར་སོང་ཁྱེའུ་བ་ལ་ཏག་ཏག་ཡ་ཧིན་ཅི་ཧ་ན་ལོ་ལོར་པུ་ར་ཡ། ཁོ་ཆུང་ལ་ནི་ཡག་མི་འདུག་ཡ། ཨོ་ཁེ་ད་ང་ཚོ་འདི་ས་ལི་པ་ཏིང་ཡ་ང་ཚོ་ཞོ་ཞོ་ཞོ་ས་དོ་མ་ཆ་གོང་ལྷུང་ས། ཁོང་གིས་རྩིས་ཡིན་ཡ་དྲན་ཡིན་གཅིག་ནི་ནི་པ་ཏིང་ད་ཕ་ཡོད་ར་ཕ་ཉོ་དྲན་ད། ནི་ཏིང་ཏིང་ཞིག་གོ། ར་སོང་། གཅིག་གཉིས་གསུམ་ཧ་ར་གཅིག་གཉིས་གསུམ་བཞི་ལྔ་དྲུག་ཨ་ཉ་ས་ཡིན་སོང་ཞོ་སོ། ཏིང་ཏིང་ཏིང་། ཏིང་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 ། ཐག་ཚོ་ར་སི་ར་ད་དི་ནི་ཐག་ཚོ་ཚ་ལ་ཚང་ས་སི་ད། ཚང་ལོ་ད་ནི་ར་འདི་ལེན་ད་ཁོ་ཚོ་ཐང་ར་ཤི་སྟེ་ད་ཚོ། པེན་ཊི་འདི་ཉོས་རེད། སྐེ་ར་ག་འདི་ག་སྐེ་ར་ག་སྐེ་ར་ཕ་ད། འདི་སྐེ་ར་དོ་ཨ། ད་ན་སི་སི་ཧ་ཅི་ལ་ཕོན་ཕོན་གི་ཕོན་གི་ཕོན་ཅི་ལ་གི་ཤི་ལ་གི་ཕོན་ཅི་ན། ཀྱོ་ཀྱོ། ཆུ་ཚོད་4་པ་ཡིན་ནི་ཤི་ཤི་ཅིབ་ཤི་ས། ཤི་ན་ལ་ཤི་དུ། Are you guys ready? དེ་ང་ཚོ་དེ། སྐེ་ར་དེ། ད་ང་ཚོ་དེ་ནང་ཡ་འདི་བྱས་ཏེ། ཆུན་བཏང་ར་ཡ། ཡོང་ཡོང་འདི་བྱས། ཅང་ངོ་ལ་ཡོད་པའི་སེམས། ད་ནི་ང་ནི་མོ་ཤི་ཁེ་ལེ་ན་ཡ། ཇི་ག་ཇི་ག་ཇི་ག་ཇི་ག། Wow, wow, wow. ཏང་གོ་ཡོད་ན་ཡ། འདི་ད་ངེད་ཀྱི་ཆུན་ཙི་རེད་ལེ། དེ། ལག་མ་ཤེས་དེ་གཅིག་གཉིས་གསུམ་དེ་རེད། ཁོ་ཚོ་དེ་དེ་དེ། ད་གནམ་སྐྱུག་ཤ་སྐྱེ་གནམ་ཐིབས་ཐིབས། ང་ཚོ་ཕ་གི་ཨེམ་རི་དེ་ད། སློབ་གྲྭ་ལ་བསྡད་ཡོད། ད་ནི་ཆུ་ཚོད་4་པ་5་པ་ཟིན་གྱི་ད། རེད་ཅིག་གེས། ད་ང་ཚོ་སྐེ་ར་པ་སོད་ད། ད་དེ་དེ་ད་དུས་ཕྱི་རུ་ཕྱི་རུ། ཕྱི་རུ་ཀྲམ་པ་འདྲ་ཁྱོན་དེ་རེད་ང་ཚོ་ཡང་ད་ཡ། ཡོད་དེ་འདི་ཁྱོན་ད། ཨ་ནི་ཡང་ད་ཨ་ཕ་ཁྱེད་ལ་བུམ་པ་སུ་སོང་དང་ལོ་ཁྱེད་ལ་བུམ་པ་ཡོད་ན། འདི་ཡང་ཅི། ཡང་ཐིང་། འདི་སོ་ར། ཚ་ཐག་སོ་ཁ་ཆེ་རེད། ཉི་མ་ཞིག་རང་ཚོ་མི་འདུག་ཞིག་རེད་འདུག་ཤེས། ད་ང་ཚོ་ཨུར་ཏི་ག་ཅིག་པོ་ཞིག་ད་འདི་ག་འདི་དེ་ནི་འདི་ག་ལ་ཡ། དེ་ནི་ཨུར་ཏི་ཞིག་གི་ར། ཚ་འགྲོ་གི་རེད་ང་ཚོ་ཡ་ར། པྲེ་སི་ཀེབ་སྟེང་ནས་ཡང་པྲེ་སི་བཏང་འདི་མ་བཏང་སྟེང་བྱས་ཏེ་ལོ་ང་ཚོ་པྲེ་སི་ཀེབ་དེ་ཡང་མ་འདྲ། པྲེ་སི་ཀེབ་དེ། མིན་དེ་ཡ་ཟུར་ནི་པྲེ་སི་ཡག་པོ་རྒྱབ་ཏོ་ཟུར། ཡག་པོ་འདི་འོ་ར། འདི་དེ་འོ་དེ་ཡིས་ད་འདི་དེ་འདི་གི་འདྲ་དེ་འདི་གི་ད། མ་ཀུ་ཤི་ནི། འདི་ར་ད་མ་བི་ག་ད། ཡང་འདྲ་ཞིག་ནི། ནི་ད་ཁྱོད་ཚོ་ཤེས་རེད་བ་གི། ཀུ་ཤི་པའི། ཚང་མ་ཚར་སོང་ལས་ཀར་བུམ་པ། ཨོ། འདི་ནས་ཤི་ན་ཤི་ཏོ་འཇུག་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་གཅིག་ལྔ་ཧམ་ཧེ་ཧ། གཅིག་གཉིས་གསུམ་བཞི་ལྔ་དྲུག་ཁ་ལག་དེ་ཉོན་དེ་ཁྱེར་སླེབས་ཡོད་རེད། བུ་དང་བུ་མོ་ཚང་མ་ཁ་ལག་དེ་ལ་ཟས་རེད་དེ་རིང་།